ཨོ་ཁེ། བསྟན་ཀུན་ལོག་ན་ཞེས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ག་ཡིན་ལབ་ན། ད་ཕའི་ནལ་ལི་ཝ་ར་ཎ་སི་སླེབས་ས་རེད། ཨ་ནི་ཁ་སང་བློག་ནང་མཐོང་རྒྱུ་རེད་ཡ། ཨ་ནི་ཁ་སང་ང་ཚོ་བུདྡྷ་ག་ཡ་ནས་ད་ལྟ་ཝ་ར་ཎ་སི་བར་དུ་ད་ལྟ་ཊེན་གསར་པ་ལབ་ར། ཊེན་གསར་པ་ད་ལོ་ཁ་ཤས་ཤིག་འགྲོ་ས་ཡོད་རྒྱུ་རེད། ང་ཚོ་ལ་ད་གསར་པ་འདྲ་ཅིག་ཆགས་ཡོད་དུ་ཡོད། དེ་བྱས་ཙང་ཨ་ནི་ཁ་སང་ཇར་ནི་དེ་ཊེན་གསར་པ་ཅིག་ཨེགས་པི་རི་ཡན་སི་ལབ་ར། དཔེ་ཡག་པོ་བྱུང་སོང་། མཉམ་དུ་ནང་ལོགས་གཙང་མ་དཔེ་འདུག་ཡ། ཁ་ལག་ད་སོ་སོ་ཁ་ལག་ད་སོ་སོ་ཁྱེར་ན་ཡང་འགྲིག་འདུག་ནང་ལོགས་ནང་ཡང་དཔེ་འདུག་ར། འོན་ཏེ་ལན་ཡིན། ཨ་ནི་ད་དེ་རིང་ང་ཚོ་ག་བར་འགྲོ་ཡིན་ལབ་ན། ད་དེ་ཡིན་འགྲམ་འགྲམ་གནས་སྐོར་ཁ་ཤས་ཤིག་ཡོད་རེད་ཡ། ད་ལྟ་མིང་ལབ་མི་དགོས་ཡ་ཆེ། ཨ་ནི་ད་ལྟ་ཏིས་ཕྱིན་ནས་ཨ་མ་ང་གཉིས་མཉམ་དུ་འགྲོ་ཡ་ར། ཨ་ནི་ད་ལྟ་ང་བྷི་རེག་ཕ་སི་ཟ་བར་འགྲོ་ཡ་ཡིན། ཨ་མ་ལགས་ད་ལྟ་ད་རྩམ་པ་དང་ཇ་ཅིག་སྤྲད་བཞག་ཡོད་ར། འོ་འདི་ཟ། ཨ་ནི་ང་རང་མར་འོག་ལ་ད་ལྟ་དེ་ཉེ་འགྲམ་ལ་ད་ག་རང་བོད་པ་ཁ་ལག་ཟ་ས་ཁ་ཤས་ཤིག་འདུག་འོ་ནས་དེ་ཚོ་ཅིག་ལྟ་ར་ཁ་ལག་ཅིག་ཟ། ཨ་འདི་ཅིག་གནས་སྐོར་འགྲོ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ལ་ད་དེ་རིང་གི་ཅིག་ག་ལ་བར་ད་གནས་སྐོར་གི་ཅིག་བློག་དེ་ཨ་ནི་ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་སོ། ཨོ་ད་ད་ནང་ང་དེ་ང་ཚོ་རྒྱལ་སྒོ་ལབ་ར། འོ་འདི་འགྲམ་དེ་ད་ག་རང་དེ་བྲིས་བཞག་ཡོད། དགོན་པ་ཅིག་སྒོ་ག་དུས་ཕྱེ་ཡོད་མེད་ཡ། ཞོགས་ཀས་ད་ནི་དགོང་དག་ཕྱི་དྲོ་ག་ཚོད་སྒོ་བརྒྱབ་ཡོད་མེད་དེ་ཚང་མ་བྲིས་བཞག་སྟེ། ད་དགོན་པ་ལྷ་ཁང་དེ་མ་གང་གང་འདུག་འོ་འདི་རེད་མེན་འདི། འདི་འགྲམ་ད་ག་ལ་ང་ཚོ་བཅོམ་ལྡན་འདས་ཀྱི་ཅིག་སྐུ་འདྲ་ཞིག་འདུག་ང་ཚོ་བསྡད་ས་ཕར་ལ་རེད། ད་ཐོག་ས་གཉིས་པའི་སྒང་ལ་རེད། ད་ད་ནང་ང་ཕྱི་ལོགས་ཐོན་ཟེར་ར། ད་བྷི་རེག་ཕ་སི་ཟ་ག་ཅིག་འགྲོ་དེ་ཡོད། ད་ན་དེ་བྷི་རེག་ཕ་སི་ཟ་ར་ནེག་སི་དེ་ལ་འགྲོ་ཡ། ད་འདི་ཐུང་ད་མཆོད་རྟེན་ཆེན་པོ་ཞིག་འོ་འདི་ཟ་འགྲོ་ཡ་རེད། མཉམ་དུ་གནས་སྐོར་ཁ་ཤས་ཅིག་ཡོད་རེད་ཡ། འདི་ཚོ་བི་འགྲོ་ཡ་ཡིན། ད་ད་ན་བྷི་རེག་ཕ་སི་ཟ་ས་སླེབས་ར་ངས་ཁྱེད་རྣམས་སྟོན་དགོས་ར་ས་ཁ་འགྲོ་ཡིན། ཨ་ནི་ད་དེ་ལ་དེ་ལ་དྭགས་ཀྱི་ཁང་པ་ཞིག་འདུག་དེ་ལ་དྭགས་མི་དེ་བསྡད་འདུག་ད་ཁོ་ཚོ་མོ་ཊ་གླ་ཞིག་རེད། ཐག་རིང་པོ་འགྲོ་ཡིན་ཟེར་བའི་དེ་ས་ལ་གནས་སྐོར། ན་ད་ཞོགས་ཀའི་ཆ་ནས་ཏིས་སྟོང་པ་འགྲོ་ཞིག་འདུག་ཡང་ཉིན་གུང་དེ་མོ་ཊ་མང་པོ་ཅིག་འཚང་ཁ་ཡོད་འདུག་ར། འདི་དེ་ལ་ཊེ་ལར་བེ་ཟེར། ས་རེ་ཟ་འདི་འགྲོ་ཚོང་དེ་འགྲམ་དེ། འདི་དེ་ལ་པར་མང་པོ་ཅིག་བརྒྱབ་འདུག་འདི་ལ་བི་འགྲོས་དང་ངས་འདི་ལབ་སོང་ཙང་ཅི། དང་པོ་གནས་སྐོར་གཅིག་འདི་ཆགས་ས། གཉིས་པ་འདི་རེད་ཤག་སྟེ་འཁོར་ལྔ་སྡེ་བཟང་པོ་ཡོད་ང་ཚོ། འོ་འདི་རེད་ཤག་སྟེ་སངས་རྒྱས་བཅོམ་ལྡན་འདས་ད་འཁོར་ལྔ་སྡེ་བཟང་པོ་དང་སྔོན་མ་ཆོས་གསུངས་བསྡད་ཡོད་སྐབས་སུ་འོ་འདི་རེད་ང་ཅི། ད་སྐུ་པར་དང་འོ་ར་ཨ་འདི་རེད་ཤག་སྟེ་སྦྱར་ཤག་ཨ་ནི་ད་འདི་ཚོ་གཉིས་འགྲོ་ཡ་ཆེ་ར་ད་ད། འོ་འདི་ད་འདི་སའི་ཆ་ས་རེད་ཡོད། དེ་ལ་ངས་འདི་ཅིག་ལབ་སོང་ཁྱེད་རྣམ་པ་ལ་ཊི་ཀེ་ཊི་ཀའུན་ཊར་དེ་ལ་བི་ཅིག་འདུག་ཡ། གལ་སྲིད་ཁྱེད་རྣམ་པ་ཊེན་དང་འདི་ཚོ་མེད། བྷས་དང་འདི་ཚོ་གཏོང་དགོས་ན་འདི་ལ་བི་འདུག་དེ། དེ་བོར་གར་ད། དེ་དང་འདི་ལ་བྷི་རེག་ཕ་སི་ད་ཚང་མ་ལ་ཡོད་དེ། སྒྲོལ་མ་ཟ་ཁང་ལ་འདུག་ར། ཌི་ནར་བྷི་རེག་ཕ་སི། ཨོ་ད་དེ་འདྲ་ང་ཚོ་དེ་ཁ་ལག་ཟ་ས་ཅིག་དེ་ཡོད་ར། དེ་ན་འདི་འགྲོ་ཞིག་འདུག་ཟེར་ར། མི་མང་པོ་འགྲོ་ཞིག་འདུག་ཡ། ཁོ་ཚོ་སྔོན་ལ་སླེབས་དང་དེ་ཕྱིས་སུ་ཁ་བཏང་འོང་ལ་ར་སོང་མ་དེ་ཆུ་ཆ་སོང་། ནི་ནི་ཕོ་ཊོ་ལེ། ནི་ཁ་ལག་འདི་ཚོ་ད་ཨའི་ཊམ་འདི་ཡག་པོ་འདུག་ཡ། ཉིན་གུང་ཁ་ལག་ད་ཚང་མ་ཡག་པོ་ཆགས་ད་འདུག་ཚང་མ། ནི་དེ་ནི་ལྟད་མོ་དེ་ད་དེ། ད་ཁོ་ཚོ་ཁ་ལག་ཟ་ས་ད་དུང་གནས་སྐོར་འགྲོ་ཡིན་ཉེ་ར་ཤི་ཡ་མང་ཞིག་རྒྱ་གར་ཁོ་རང་ར་ཤི་དེ་ལས་ཀ་བྱུང་ཡོད། ད་འདི་ངའི་ཁ་ལག་ལས་དེ་ཅ་ན་ཅ་ན་ད་ཨིན་ས་ཕ་ལ་ཡིན་ན་ད་འདི་ཟ་ར་ནི་དེ་ཅིག་འགྲོ་ཡིན་ཚང་དེ་འོ་ཆ་བུ་ཅོ་ཅིག་ཨོ་ད་དེ་ན་དམག་གཉིས་རིག་ཤ་ཞིག་ར་ཟེར། དེ་ག་ལ་དེ་ན་ཕར་མཆོད་རྟེན་བར་དུ་སྒོར་མོ་མི་རེ་རེ་ལ་སྒོར་མོ་10་10་རེད་ཤག་ཨ་ནི་ང་གཉིས་དེ་ཕྱིན་ཕར་སླེབས་ར་ཁྱེད་རྣམ་པ་དེ་གིན་དེ་གིན་བྱེད་དགོས་ཚང་མ་ལ། ཨོ་ཡི་གའི་སི་ང་ཚོ་ད་ལྟ་དེར་སླེབས་ཟེར་ར་ད་དེ་བ་ཇུ་ཅིག नहीं अभी नहीं, बाद में। དེ་དེ་ལ་ད་ང་ཚོ་བོར་རྒྱག་བཞིན་ཡོད། དེ་ལ་ཚང་མ་བྲིས་ཤག་ད་ནང་ང་ཚོ་འགྲོ་ས་དེ་དེ་དི་མག་སྟུ་པ་ལ་ཞིག་དང་དེ་རེད། ཨ་ནི་དེ་ལ་ཕ་ཆུ་ཆོ་ལ་ཡང་བུདྡྷ་ཞིག་དང་བཅོམ་ལྡན་འདས་ཞིག་ད་ག་ལ་མིའུ་ཛི་ཡམ་ནང་ལ་འོང་དེ་འདུག་ཨ་ནི་མཉམ་དུ་ཊུ་རི་སི་ཊི་ཨིན་ཕོར་མེ་ཤན་སེན་ཊར་ལ་ཡི་དང་འོང་དེ་ཕ་ཆུ་ཆོ་རུ་ཞིག་ཡོད། ཨ་ནི་དེ་ལ་ད་མི་རྐང་པ་འགྲོ་མ་ཐུབ་མཁན་འགྲོ་ཡིན་ན་ཡང་དེ་ཝིལ་ཅེར་འདུག་ར། འདི་ཨ་མ་ཉིས་བརྒྱ་དེ་ནང་ཨེན་ཊི་རི་བྱེད་ས་ཡོད་ར། སྟེང་སྒོ། འདི་ཕ་ཆུ་ཆོ་དེ་ད་ད་ལྟ་ང་ལ་ས་མིའུ་ཛི་ཡམ་དེ་དེ་ཕར་རེད་ཤག་དེ་ལ་ཡང་ཊི་ཀེ་ཊི་གཏོར་དགོས་ཡོད། ཨ་ནི་ང་ཚོ་འགྲོ་ས་དེ་དང་པོ་ཕར་འགྲོ་སོང་། ཕར་ནས་ནི་ཁབ་ཏུ་ང་ད་ང་ལ་མིའུ་ཛི་ཡམ་ནི་ར། ཨ་ནི་ད་འདི་ནས་མར་འགྲོ་ས་མང་པོ་ཅིག་ཡོད་རེད་ཡ། ཨ་འདི་རྗེས་ནས་སྟོན་གི་སྟོན་གི་བྱེད་གོ། ཨ་ནི་ད་ལྟའི་ཆ་ནས་ང་ཚོ་ད་འདི་ནང་ལོགས་འཛུལ་ཡ་ར། ཨ་ནི་ཁྱེད་རྣམ་པ་སྟོན་འོ་ར། ཊི་ཀར་གཏོར་ཡོད་མེད་ད་ད་ལྟ་ཁྱེད་ཏན་ཏན་ཁྱེད་ལ་ཤེས་ཀྱི་མི་འདུག་གལ་སྲིད་ཊི་ཀར་དང་དེ་ཚོ་གཏོར་གཏོར་ཡ་ཡིན་ན་ཡང་འདི་ན་གོང་ཚད་དང་དེ་ཚང་མ་སྐད་ཆ་དྲིས་ར། ཨིན་ཕོར་མེ་ཤིན་དེ་ཚོ་ཨིན་ཁྱེད་རྣམ་པ་ལགས་གོ་ལགས་སོ། ད་ལྟ་ང་དེ་ཊི་ཀར་གཏོར་ཡ་ཟེར་ར། རྒྱ་གར་ལ་མི་25་རེད། རྒྱ་གར་མི་25་ཚང་མ་གཅིག་པ་ར། ཨ་ནི་ཕྱི་རྒྱལ་ནས་ཡིན་ན་གོང་ཚད་300་རེད། འོ་ལ་དྲིས་དང་གོང་ཚད་ཚང་མ་ད་ག་རང་རེད། ཨ་དེ་ང་ཚོ་ཕའི་ནལ་ལི་ཊི་ཀར་རག་སོང་། མི་རེ་ལ་སྒོར་མོ་25་25་རེད་ཤག་ཨ་མ། ང་ཚོ་དེ་ནང་ལ་ཐོན་འགྲོ་ཡ་ར། ད་ལྟ་ན་ཁ་བཏགས་ཤིག་ཉོ་ག་སླེབས་ར། ཁ་བཏགས་མཆོད་རྟེན་སྒང་ལ་སྐྱོན་དགོས་རེད་བྱས་ནས་ཡ། और गुरु जी सोचिए। Lakh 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 lakh. तो है। फोन पे कई ले बात। ཨོ་ད་ང་ཚོ་འདི་ནང་ལ་ཨེན་ཊི་རི་བྱེད་ས་ཡིན། འདི་ལ་མེབ་རེ་ཞིག་ཡོད། འདི་ནང་ལོགས་བ་ཅིག་འདི་དེ་མཆོད་རྟེན་ང་ཞིག་ད་ལྟ་ད་ལོ་རྒྱུས་ལ་འོ་ར། འདི་ན་བྲིས་ཤག་ཨིང་ལིཤ་སྐད་ལ་ཡོད། ཨིན་ཇི་སྐད་ལ། ད་རྒྱ་གར་ཡི་གེ་ལ་བྲིས་ཤག་ཨ་དེ་ར། འདི་ད་ལྟ་རྒྱ་ཡིག་དང་ནི་འདི་ག་ལ་བྲིས་ཤག་ཨིན་ཇི་ལ་འོ་ར་ཧ་ལ་ཧིན་ཡིག་འགྲོ་ལ་འོ་ར། ད་དེ་འདི་ལ་ད་ཨ་མ་དེ་ས་ཧང་སང་ཡག་པོ་འདུག་ཁོར་ཡུག་དུ་ཡོད། ཡུལ་ལྗོངས་དུ་ད་ད་ར་ཁྱེད་རྣམ་པ། དེ་ད་དེ་ལ་ད་ལྟ་གནས་སྐོར་བ་ཁ་ཤས་ཤིག་སླེབས་ཤག་ཨ་ནི་དེ་མེ་ཏོག་ད་ད་ཨ་མ་སྙིང་རྗེ་པོ་ཡོད་འདུག་དེ་རྡོ་རྗེ་ཆུ་ལ་ང་ཚོ་འཐུང་ཆུ་ཡོད། འཐུང་ཆུ་ཡིན་ན་ཕིལ་ཊར་བའི་ཆུ་ཡིན་ན་ཕར་འདུག་འགྲམ་ད་ག་ན་འདུག་འདུག་ཨོ་ཁེ་གའི་སི། ད་ད་ན་ང་ཚོ་ད་འདི་ནང་ལོ་ཝོག་ཆེན་འགྲོ་དེ་ར། ཨ་ནི་ད་ད་ལྟ་དེ་ཕར་ལ་ད་ན་མཆོད་རྟེན་ཆེན་པོ་ཞིག་ཡོད། འོ་འདི་ངས་ཁྱེད་རྣམ་པ་དེ་བཞིན་བསྟན་འོ་ར། ཨ་ནི་ད་ལྟ་དེ་འགྲམ་ལ་མང་ཆེ་ཡང་འདི་འགྲོ་རེད། མཆོད་རྟེན་ཆུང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 ་ཡོད། ཉི་མ་ཆགས་ས་རྒྱུ་ད་འདི་ཡོད་ལ། ཆུང་ཆུང་ཆུང་ད་དཀྲུག་ར་ལ་འོ་ར་རྒྱག་གི་ལ། ཨ་འདི་རུ་ཆུང་ཆུང་མང་པོ་ཞིག་འདུག་ར། ཨ་འདི་ཚོ་སྒྲུང་འདི་ཚོ་ད་ན་ང་ཡག་པོ་ལྟ་ཁྱེད་ཧ་གོ་མེད་ར། ད་མེན་ཕ་ལི་ར་ད་ལྟ་མཆོད་རྟེན་ཆེ་ཡ་འདི་ལ་འོ་ར། འོ་འདི་ཏིས་ཅིག་ནི་སྟོན་གོ། ཨ་ནི་ད་ལྟ་དེ་ལྟ་ད་ར་ཁྱེད་རྣམ་པ། ད་འདི་ལ་དངོས་གནས་ས་ཆ་ཧང་སང་སྐྱིད་པོ་འདུག་ཡ། གཙང་མ་ཁོར་ཡུག་གཙང་མ་ཆེ། ཨ་ནི་ད་ད་ལྟ་དེ་མཆོད་རྟེན་ཆུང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 ་ལ་འོ་ར་ཉི་མ་ཆགས་ས་རྒྱུ་འདུག་ཟེར། ད་ཆུང་ཆུང་མང་པོ་ཞིག་འདུག་དེ་ཚོ་ཨ་འདི་འགྲོ་རེད་རེད། འདི་དངོས་དེ་ནཱ་ལེནྡྲ་ལ་འགྲོ་ས། འོ་འདི་འགྲོ་འགྲོ་འདུག་ཆུང་ཆུང་དེ་ཆེ་དེ་ཕར་ཕར་ཡོད། ངས་ད་ལྟ་ཛུམ་བྱིན་ཅིག་བསྟན་ཏེ་འོ་འདི་རེད། འདི་ད་ལྟ་ཏིས་ནི་ཕ་ལི་རེད་ཡོད། འདི་ཚོ་ངས་བསྟན་འོ་ར། འོ་འདི་ལ་ཡ་ཡ་དེ། ཨམ་ལ་འདི་མ་འོག་ཕྱིན་འགྲོ་དེ་ཤི། ང་རང་ཚོ་ཅི། གཉིས་ནི་ང་རང་ཚོ་ད། མི་རབས་ཆེན་པ་ལ་འོ་ར་ལོ་རྒན་པ་འདི་ཚོ་ཡིན་ན། འདི་ཕར་འོག་འགྲོ་ས་དཔེ་ཡག་པོ་འདུག་ཨ་ནི་རི་མཐོན་པོ་འཛེག་མི་དགོས་ཡ་ཆེ་པླེན་ཆེ་ཁབ་ཏུ་ཡོད། གཞན་པ་གནས་ཁ་ཤས་ཡང་རི་མཐོན་པོ་འཛེག་ཡ་ཆེ་ཏིས་དཀའ་ལས་ཁྲིད་དོ། འདི་ཅི་ཙང་ད་ལྟ་འདི་ཝཱ་ར་ཎ་སི་འགྲོ་ཡིན་ན་མཆོད་རྟེན་འདི་ས་འགྲོ་བདེ་བོ་ཆེ་ཡོད། འོ་འདི་ཀམ་ཕོར་ཊེ་བལ་ཡག་པོ་འདུག་འོ་འདི་ལ་ཡ་ཡ་འདི་ཕྱིན་སྟོན་འོ་ར་ཁྱེད་རྣམས། ད་ལྟ་རྒྱལ་པོ་ཨ་ཤོ་ཀ་ཞིག་རྡོ་རིང་ལ་འོ་ར། འོ་འདི་རེད་ཤག་འོ་འདི་གོ་ལ་ལོ་རྒྱུས་དེ་འདི་རུ་བྲིས་ཤག་ད་ལྟ་རྡོ་རིང་འདི་སྟོན་འོ་ཁྱེད་རྣམ་པ་ལ། དེ་ད་འདི་ནང་ལ་རྡོ་རིང་འདི་འདུག་དེ་མ་ཟ་ཡོད། དེ་ད་ཨེ་འདི་རིག་ཨ་འདྲ་པ་རྒྱ་འདི་ས་དེ་རིག་གི་འདུག་ད་དེ་ད་ང་ཚོ་ས་ཆ་ཨ་འདི་འགྲོ་ཞིག་ལས་ཡོད། དེ་ཚོ་ད་མང་ཆེ་འགྲོ་འགྲོ་རེད། དེ་ཚོ་ལ་ན་མང་ཆེ་ཉི་མ་དེ་ལ་སྒོམ་ཉམས་ལེན་བྱེད་ས་ད་ཨ་འདི་འགྲོ་རེད་ལས་དུ་ཡོད། མང་ཆེ་དེ་གོ་གོ་རོ་ཞིག་ད་དེ་ཚོ་མང་ཆེ་དེ་ལ་སྒོམ་ཉམས་ལེན་བྱེད་ས་ཆེ། ཨ་ནི་འདི་ལ་ཆུ་ར་ལབ་ལ་ད་ང་ཚོ་བོད་སྐད་ལབ་ན་ཆུ་ར་ལབ་ན་འདི་ལབ་ད་ང་ཚོ་གྲྭ་པ་བླ་མ་འགྲོ་ཡིན་ན་མང་ཆེ་ཧ་གོ་རེད། རྩོད་པ་རྒྱག་ས་ལབ་ར། འོ་འདི་འགྲོ་རེད་ཤག་ས་ཆ་འདི་བ། ད་འདི་འདི་མང་ཆེ་ཐང་འདི་ཚོ་རྩོད་པ་རྒྱག་ས་ཆེ། འདི་གང་རྡོག་རྡོག་མང་པོ་ཞིག་འདུག་དེ་ཚོ་མང་ཆེ་སྒོམ་ཉམས་ལེན་བྱེད་ས་ད་ནི་གྲུབ་བཤད་འདི་མང་པོ་ཞིག་འདུག་ཁོང་རང་ཚོ་གྲྭ་ཤག་ལབ་ར། ཉི་མ་དུས་ཚོད་འདི་འགྲོ་ཞིག་རེད་ཤག་ཡ། འདི་ཚོ་མང་ཆེ་ད་འགྲོ་འགྲོ་རེད་ཤག་ད་ཡིན་ནའི་འདི་ཚོ་ཚང་མ་ལ་ལོ་རྒྱུས་མ་འདྲ་མ་འདྲ་མང་པོ་རེད་ད་སྤྱིར་བཏང་གི་ཡ། དེ་ཨམ་ལ་ལས་འདི་ཤི་དེ། ད་ང་ཚོ་མཆོད་རྟེན་ཆེན་པོ་འགྲམ་དུ་ད་སླེབས་རོགས་དུ་ཡོད། མཆོད་རྟེན་ཆེན་པོ་འདི་ད་ཕ་རེད། ཕ་འདི་འདི་རེད། ད་ནི་འདི་ནས་ཏིས་ཐག་རིང་པོ་འགྲོ་ཞིག་མཐོང་གི་འདུག་ནི་སྐོར་ར་བརྒྱབ་ནས་འགྲོ་ས་རེད་ཡོད། ད་ད་ལྟ་འདི་ལ་ཡང་འགྲེལ་བཤད་ཅིག་རྒྱག་བཞིན་ཡོད། དེ་ལ་སྔོན་མ་སངས་རྒྱས་བཅོམ་ལྡན་འདས་བུདྡྷ་ལ་ད་འོ་འདི་ལ་ད་སྔོན་མ་མེ་ཌི་ཊེ་ཤན་ལ་བ་ར་སྒོམ་རྒྱག་ས་ཡང་ས་ཆ་ཅིག་དེ་འདྲ་ཞིག་ཆགས་ཡོད་འདུག་ར། ད་ས་ཆ་དེ་ག་བ་ལ་ན་ད་ད་ལྟ་ཁོང་ཚོ་ཚང་མ་ཡར་དེ་དེར་དེ་བཞིན་དུ་བསྐྱོད་ར། དེ་སྒང་ལ་འགྲོ་ནས་སྟོན་བ་རེད་ད། དེ་ད་ད་ལྟ་ཁོང་ཚོ་ཁ་འདོན་སྐྱོན་དེ་དེ་ཞིག་ཡོད། आपके घर से लेकर के वहाँ कॉर्नर में आते हैं हम लोग यहाँ से। དེ་ལ་རེ་ཞིག་མཚམས་ཞུ་ས་ལ་བ་ལ་ཉི་མ་སྒོམ་ཉམས་ལེན་བྱེད་ས། और उसके सामने ही शिव जी का वो स्तूपा है, सब बताएंगे, बिल्कुल आमने सामने है। དེ་ད་དེ་ལ་ཡང་རྡོ་རིང་གཅིག་འདུག་དེ། ཤ་བ་འདུག་ཤ་བ། ལོ་གི་ཉོ་ནི་ཤ་བ་ལ་ཏི་གོ་ནི་ཟེར། རེད་རེད་རེད། ཡིན་ས་ར། दे देता है ना इधर से दीदी। ཤ་བ་ལ་སྦྱིན་པ་བཏང་ཡ་རེད། हाँ, लगा देता है ना। རེད། ཨ་ནི། दे देता है सब। འདི་བཞིན་སྤྲད་རེད། ཤ་བ་ལ་འདི་ཁོང་ཚོ་བཙོང་གི་འདུག་སྒོར་མོ་100་རེད། ཤ་བ་རེད་ཤ་བ། देता है दीदी ना इधर से। ཨོ་ཡ། ཁ་ལེ་ཅིག་ཁ་ལེ་ཅིག་ཡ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 ། དེ། ཁོ་གི་ཕ་ས་གི་ཅུང་འདི་གི་དོ་ན་འདི་ས་གི་ཁོ་གི། ये सब लगा देगा हम। नहीं नहीं नहीं, आप ज़्यादा है। नहीं है। On the stay, on the stay. སྤྲད་ཨ། སྤྲད་སྤྲད་སྤྲད། ཨ་ལེ་ཕ་ཕི་ཡི་ག་ས་རེད། དེ་ཁོང་གི་ས་འདྲ་ར། ཨ་མ་གི་རྭ་ཅོ་དུ། རྭ་ཅོ་རིང་ལ། लेकर भाग जाएगा, सब जल्दी से लेकर चला जाता है। མགྱོགས་པོ་མགྱོགས་པོ་སྤྲད་ལ། पकड़ के रखेगा तब हम। ཕ་ལ་ཟོ། हाँ। ལག་པ་हाँ ऐसे पकड़ के, हाँ, ऐसे रखेगा तो पीछे वाले को भी डाल देगा एक, ऐसे बोलेगा तू। ठीक है, thank you. एक लगा दीजिए पीछे। नहीं नहीं नहीं, आप नहीं, आप जाने हैं। Okay. ཨོ་ད་ད་འདི་ལ་ཤ་བ་འདུག་ཡ། ཤ་བ་ད་ཧང་སང་མང་པོ་འདུག་ཨ་ནི་འདི་ལ་ཡང་རྒྱ་འཚང་ཁ་དཔེ་ཚ་པོ་འདུག་ཡ། ཨ་ནི་གཅིག་ལ་སྤྲད་ན་ཡང་གཅིག་ལ་མ་སྤྲད་ན་ཡག་པོ་མི་འདུག་དེ་བྱས་ཙང་ད་ལྟ་ང་ཚོ་སྒོར་མོ་59ཉོས་ཡིན། འོ་དེ་ཤ་བ་ཁ་ཤས་ཤིག་ལ་སྤྲད་ཡ་ར། ཨ་ནི་ལག་པ་འདི་རྐྱང་ཡ་རེད་ཤི། མ་གཞི་ནང་ལོགས་ད་ང་ཚོ་ཐར་གྱི་མི་འདུག་ཁ་ཅིག་ནང་ལོགས་འདི་རེད་ཤི་ད། ཨོ་འདི་ལ་ཕྱི་ལོགས་ནས་བོན་ཊི་རི་རྒྱག་འདུག་ར། འདི་བྱས་ཙང་ནང་ལོགས་ད་ཐར་ཡ་དཀའ་ལས་ཁག་པོ་རེད་ཤག་དེ་བྱས་ཙང་ད་ད་ལྟ་ཤ་བ་ཁ་ཤས་ཤིག་ལ་སྤྲད་ཡ་ར། འདི་ལ་རྩྭ་འདྲ་བོ་དང་འདི་ཁ་ཤས་ཤིག་འདུག་ར། འདི་སྒོར་མོ་50ལ་ཉོས། འདི་ཚོ་ཨ་མ་ལགས་ཁོ་རང་ཡང་ད་ལྟ་སྤྲད་ས་མཐོང་ཡོད་རེད་ཁྱེད་རྣམ་པ། ལགས་སོ། ནི་དེ་བཞིན་སྟོན་འོ་ར་ཁྱེད་རྣམ་པ། དེ་ལྟ་ད་ར་ཨ་མ་ཤ་མང་པོ་ཡོད་འདུག་གྲོགས་པོ་གཏོང་དགོས་པ་ཅི་ཟ་གི་མི་འདུག་ཡིད་ཀྱི་ཏེག་ཏེག་མ་ཟ་མི་འདུག་ཁོ་ཚོ་ཕ་ཡུལ་ལ་ཡར་བརྩི་ས་མ་རེད། ཏེག་ཏེག་ཏེག་ཤིན་ཏུ་དང་མོ་བོ་དང་ཁོ་གི་ནི་ཀོང་རེད་ཟེར་ར་འདི། འདི་བླ་མ་ལགས་ཀྱིས་ཆོས་གསུང་དུ་བཤད་དེ། 새끼 천상하고 새끼 천상은 수행을 선정을 들어야 뭐 처음 배워야 선정이 가능하고 배울 오개만 잘 지켜도 이렇게 선정이 가능하다. ཨོ་དེ་ལྟ་ད་ར་ཁྱེད་རྣམ་པ་ཨ་མ། Itipi so bhagavā arahaṃ sammāsambuddho vijjācaraṇasampanno sugato lokavidū anuttaro purisadammasārathi satthā devamanussānaṃ buddho bhagavāti. Svākkhāto bhagavatā dhammo sandiṭṭhiko akāliko ehipassiko opanayiko paccattaṃ veditabbo viññūhīti. Supaṭipanno bhagavato sāvakasaṅgho sāmīcipaṭipanno bhagavato ཨོ་ད་ད་ལྟ་ང་ཚོ་སྐོར་ར་རྒྱག་ས་ཟེར་ཡ། ད་སྐོར་ར་རྒྱག་ནི་ད་ལྟ་ན་བཟའ་སེར་པོ་དེ་དེ་ལྕགས་ཤིག་འདུག་ར། ཨོ་འདི་ག་ད་ཡོད་འདུག་དེ་ད། ཀི་ནོ་རི་དང་ཨ་ནི་རྒྱ་གར་དང་མང་པོ་ཞིག་སླེབས་ཤག་དེ་རིང་། ད་འདི་ལ་ཁོང་ཚོ་མཆོད་རྟེན་སྐོར་ར་ཅིག་ཏག་ཏག་ན་བཟའ་དེ་འདི་ག་ལ་བསྐོན་གི་འདུག་ད་ཅི་སྐོར་ར་གསུམ་རེ་བཞི་རེ་ཅིག་རྒྱག་ཟེར་ཡོད། ཨ་ནི་ཚང་མ་རྒྱག་ས་ཨ་ནི་སྨོན་ལམ་བརྒྱབ། ཨ་ནི་ད་ལྟ་ད་འདི་ལ་དེ་འདི་ག་ལ་བསྐོན་ཡ་རེད་ཤག་དེ་ད་ཁུ་ནུ་སྤི་ཏི་ཀི་ནོར་དང་ལ་དྭགས་མང་པོ་ཞིག་རེད་ཤག་དེ་མཉམ་ལ་དེ་དང་། མདང་དགོང་ང་གཅིག་པུ་ནང་ལ་ལུས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངས་གཞས་འདི་བརྩམས་པ་དྲན་མ་ཡོང་། དེ་ད་དེ་ལ་འདི་འདྲ་སྙིང་རྗེ་བོ་ཚོང་བ་དང་། ད་དེ་ན་ང་ཚོ་ནང་ལོགས་དེ་མཇལ་ཚར་ལ། ད་དེ་ཕྱི་ལོགས་དེ་སླེབས་ཡོད། ཨ་ནི་ད་དེ་ལ་དེ་ཁ་ལག་ཟ་ས་འདུག་དེ་ཕྱི་ལོགས་དེ། ཨ་ནི་མང་ཆེ་དེར་གིཕ་ཤོབ་རེད་ཤག་དེ་ཕ་ཡོད། ཨ་ནི་གོལ་ག་པ་དང་ད་ཨ་ལུ་ཊི་ཀི་བན་ཊི་ཀི་རྫ་མ་ནང་ཇ་ཡོད་རྒྱུ་ཝ་ར་ཎ་སི་གི་རེད་ཤག་ད་ལྟ་ཝ་ར་ཎ་སི་གི་ཕེ་མ་སི་ཇ་དེ་ད་ལྟ་སླེབས་ཡོད་མ་རེད། ད་འོ་འདི་རྗེས་ནས་ཅིག་འགྲོ་ཡ་ཡིན། སྔོན་མ་ནས་འདི་ཅིག་ལབ་ཡི་འདུག་ར། ཝ་ར་ཎ་སི་ལ་ཇ་དེ་སྐད་གྲགས་ཆེན་པོ་ཞིག་ཡོད་རེད། འདི་ཚང་མ་མར་བལ་ལ་བཟོས་བཞག་འདུག་ར། རྡོ་བ་ལ་རི་མོ་བྲིས། གླང་པོ་ཆེ་དང་ཨ་ནི་ཤ་བ། ཨ་ནི་འདི་སྤྲེའུ་འདི་རུ་དེ་ཨིན་རྒྱུ་ཡོད། རྔན་པ་སྤྲད་ས་ནི། དེ་ལ་བི་དོ་དེ། མ་བེག་ནི་ཅོ་བི། ཨོ་ད་དེ་ལ་ང་ཚོ་ག་རེ་ཡོད་ཟེར་ན། ད་ལྟ་འཁོར་ལྔ་སྡེ་བཟང་པོ། ད་ལྟ་ད་དགྲ་བཅོམ་པ་ལྔ་ཡོད། འོ་དེ་ད་དེ་འདི་ནང་ཡོད་ས་རེད་ཡོད། ད་ལྟ་ངས་སྐད་ཆ་དྲིས་ར་དེ་ཕྱི་ལོགས་དེ་གར་ཅིག་འདུག་ནི་འོ་དེ་སླེབས་སོང་ཕའི་ནལ་ལི། ད་ད་ཅི་མཆོད་རྟེན་ཆེན་པོ་དེ་མཇལ་ས་རེད་ཡོད། ད་དེ་འགྲམ་ལ་ད་ད་ལྟ་འོ་དེ་མཇལ་རེད། འདི་ཅི་ད་དེ་སླེབས་ར། འོ་འདི་ཅིག་སྟོན་འོ་ཁྱེད་རྣམ་པ་ལ་ནི། དགྲ་བཅོམ་པ་ད་དགྲ་བཅོམ་པ་སློབ་མ་ལྔ་ཡོད་ར། འོ་འདི་སྟོན་འོ་ད་སངས་རྒྱས་བཅོམ་ལྡན་འདས། ཉི་མ་ཆོས་གནང་ས་དེ་ལ་ད་སློབ་མ་ལྔ་དེ་ལ་ཡོད། འོ་འདི་ཁྱེད་རྣམ་པ་སྟོན་གོ། འདི་འགྲོ་ཞིག་འདུག་དེ་ལམ་ཁ། དེ་གང་གང་དེ་ཡང་མཆོད་རྟེན་ཞིག་འདུག་དེ་དེ་ལ་ཡང་ཛུ་ཡོད་ས་རེད་ད། དེ་ཛུ་དེའི་ས་ཆ་ཧ་མ་སི་དེ་རྒྱབ་དེ་བ་ཅིག་ཡོད་ས་རེད། གཅན་གཟན་ཁང་ཅིག་སྡོད་འདུག་ཨ་མ་དགྲ་བཅོམ་པ་འདི་ཡོད། སློབ་མ་ལྔ་ལྔ་ཡོད་ས་ཅིག་ཡོད། འོ་འདི་རྒྱབ་དེ་ཡོད་རེད་ལ། དེ་མ་རེད་དེ། འདི་ནི་སྐོར་ར་རྒྱག་འགྲོ་དགོས་རེད། ཕ་ཡོད། དེ་འདི་ལྷ་ཁང་འདི་ད་ཧ་མ་སི་ཡོད། ང་ཚོ་རྒྱ་གར་ལྷ་ཁང་ཡིན་ན་ག་རེ་ལྷ་ཁང་ཡིན། གང་ལྟར་ད་ང་ཚོ་བཅོམ་ལྡན་འདས་དང་འབྲེལ་བ་ཡོད་མཁན་ལྷ་ཁང་ཅིག་ད་ཡིན་ཤག་རེད་ཡོད། འདི་ལ་ཨ་རེ་སི་སི་ཀེ་མ་ར་ག་རེ་ཞིག་གནང་སོང་། ད་འདི་ནས་སྐོར་ར་བྱེད་ཡོད་རྒྱབ་ནས་ཕ་དེ་བྲོས་ཡིན། སྐོར་ར་རྒྱབ་ཕ་ལ་འདུག་ཕ། སྐོར་ར་གཅིག་སྐོར་རེ་ཕ་ལ་འདུག་རེད། ད་ནི་ངས་མཐོང་ཡ་མཐོང་སོང་། འདི་ལ་འདི་རུ་ཞིག་སྟེ། དེ་འདི་ཕར་འགྲོ་ན་ང་ཚོ་ད་ལྟ་མཆོད་རྟེན་ཆེན་པོ་ཞིག་ཡོད། འོ་དེ་ལས་རེད། ཕར་འགྲོ་དེ། ཡང་ཕར་ཕྱོགས་ནས་པའི་ཊི་ཀར་གཏོར་དགོས་གཅིག་པོ་ཡོད་ད། དེ་ལ་ཁ་ལག་དང་ང་ཚོ་ཇུས་ཆུ་རིགས་དེ་ཚོ་བཅས་ཨ་ལའུ་བྱེད་མི་ཡོད། ཁྱེར་ཆོག་མི་འདུག་ནང་ལོགས་ཁོ་རང་ད་ལྟ་དེ་འདུག་ཁ་ལག་ཆུ་དང་དེ་ཚོ་བཙོང་ས་འདུག་དེ་བྱས་ཙང་ཁོ་རང་ཚོ་ཕྱི་ལོགས་ནས་བཙོང་ཡིན། ཁྱེར་ཆོག་མི་འདུག་ཡ། ནས་དུ་ཆུ་ཆོ་ལ་ནས་པག་འདུག་པག་པག་ལ་ལོན་ཞིག་འདི་ས་ཡ་སོ་སོ་སྐྱེ་བོ་ཞིག་འདི་འདི་ན་འགྲིག་ས་རེད། ད་ང་ལ་ཉི་མ་དྲོད་ལྷོད་ལྷོད་བཞིན་ཕར་ལ་ཨའི་སི་ཀྲིམ་བཙོང་ས་འདུག་ད་འདི་ནི་ཕར་འགྲོ་ན་ག་རེ་ལབ་ན་ཛུ་རེད་ཤག་གཅན་གཟན་ཁང་ལ་འོ་ར། འོ་དེ་འགྲོ་ན་རྗེས་བསྟན་འོ་ར། ཁྱེད་རྣམ་པ་གལ་སྲིད་འགྲོ་ཡ་རག་ན། ཨ་ནི་ད་ང་ཚོ་འདི་ནི་ཕར་འགྲོ་དེ་ག་ལ་དགྲ་བཅོམ་པ། འདི་ནི་ད་ལྟ་ཅིག་ཡོད་ལ་སོ། འོ་འདི་ལ་ཕལ་ཆེར་འདུག་ལྟ་ན། ཊི་ཀེ་ཊི་གཏོར་ཡོད་མེད་ད་ལྟ་ཁྱེད་ལ་ཤེས་ཀྱི་མི་འདུག་གཏོར་དགོས་མེད་ན་ཨ་ནི་ཁྱེད་རྣམ་པ་ལབ་འོ་ར་དེ་ཕྱིན། ད་ང་ཚོ་དེ་འགྲམ་ད་ག་རང་སླེབས་ས་ཟེར་ཡོད། དེ་ལ་ང་ཚོ་དཔེ་རྙིང་པ་འགྲོ་རེད་ཤི་འདུག་ལྟ་ན། དེ་འདི་ནང་རེད་ཤག་ད་འདི་ནང་འགྲོ་ཡ་རེད་ཡོ། འགྲོ་འགྲོ་ཨ་མ། དེ་ནས་པེ་ཤ་སྤྲད་འོས་ས་མ། ཨ་མ་དེ། ཡ་ནང་ལོགས་འཛུལ་ལ་དེ་ལ་དང་པོ་ལེཕ་སའིཌ་ལ་ད་ལྟ་དེ་དྲིལ་བུ་ཞིག་འདུག་ད་ནང་ང་ཚོ་ཁོ་རང་ང་དེ་བཟང་པོ་ས་སླེབས་སོ་ཡོ། འདི་སྒང་ལ་ཡི་གེ་བྲིས་ཤག་ཨིན་ཇི་ཐོག་ནས། Lord Buddha giving the first. ཨ་ནི་ཡི་གེ་བྲིས་ཏེ་དེ་ཚང་མ་ཁྱེད་རྣམ་པ་ཀློག་འགྲོ་ཡ། ཨ་ནི་དེ་ལ་ཌོ་ནེ་ཤན་སྤྲད་འདུག་པེ་ཤ་མེད་ན་དེ་སི་ཀེ་ནར་བྱས་འདུག་གུ་གུལ་པེ་བྱས་འདུག་ཨ་ནི་ད་ང་ཚོ་དེ་སླེབས་སོང་། ཕའི་ནལ་ལི་ཁོ་རང་ང་དེ་བཟང་པོ་ཟེར་ཡོ། ཨ་མ་ཁ་བཏགས་དེ་ཡར་ཕུལ་ཤིག་ཁོ་ལ། དེ་ག་ལ་བཏགས་ཤིག་ང་ཚོ་ཁ་བཏགས་ཡར་ཁྱེར་ཏེ་སང་ཉིན་ཏན་ཏན་དེ་འདི་ལ་ཤིག་ཡ་ད་ཨ་མ་སྐོར་ར་ཅིག་རྒྱབ། ཁྲིག་མ་ཁྲིག་ལ་ཁྲིག་མ། བྱིན་རླབས་ཁྲིག་རེད་ལ། ठीक है। ཁོ་རང་ང་དེ་བཟང་པོ། བདག་ཅག་གི་སྟོན་པ་ཉི་མ་ཆོས་གསུང་དུས་ནི་ད་ལྟ་སློབ་མ་ལྔ་ཅིག་ཡོད་ལ་ས། ཉི་མ་ནི་ང་གོ་མྱོང་ཡོད་འདི་སྐོར་ལ། འདི་ཚོ་རེད་ཤག་སློབ་མ་ལྔ་ཟེར་ཡོད་དེ། བཅོམ་ལྡན་འདས་ཤཱཀྱ་ཐུབ་པ། मम्मी अभी बिहार गई है। འདི་ལྷ་དེ་ཚོ་མིང་ཚང་མ་དེ་ག་ལ་བྲིས་ཤག་དེ་ཤིན་ཏུ་དེ་ན། འདི་ནི་ཕར་རའུན་ཌི་བྱས་ནས་ཡོད། སྐོར་ར་གཅིག་ཏག་ཏག་རྒྱག་འདུག་མ་ཎི་ལམ་སྐོར་མང་པོ་ཞིག་འདུག་ཡ། ཨ་ནི་ད་ལྟ་ང་ཚོ་དགྲ་བཅོམ་པ་ལྔ་དེ་ད་ག་རང་རེད། དེ་རྗེས་ས་ར། ཨ་ནི་ད་ལྟ་རྒྱ་གར་དང་ད་བོད་པ་དང་དེ་འདུག་ཡ། ད་ཡིན་མང་ཆེ་ད་རྒྱ་གར་འགྲོ་རེད་ཤག་ཨོ་ཁེ་ལགས་སོ། ཨ་ནི་དེ་ཕྱིན་ཏིང་ཏིང་བྱེད་དགོས། ད་ལྟ་དེ་རྗེས་ས་ར། ཨ་ནི་ནེག་སི་ག་འགྲོ་འདུག་ལྟ་ཡ་ཡིན། ཨ་ནི་འདི་འགྲམ་དེ་ཛུ་འདུག་ཛུ་ད་ད་ལྟ་འགྲོ་ཐུབ་ཡོད་མེད་ད་ཁྱེད་ལ་འགྲོ་མི་ཐུབ། གལ་སྲིད་འགྲོ་ཐུབ་ན་བསྟན་འོང་ར། འགྲོ་མ་ཐུབ་ན་གཞན་པ་དེ་ཏིང་ཏིང་བྱེད་དགོས་ཚང་མ། ཨོ་ད་དེ་ལ་དེ་ད་ལྟ་འཁོར་ལྔ་སྡེ་བཟང་པོ་བ་ཞིག་ད་ལྟ་འདི་ག་ཅིག་ལོ་རྒྱུས་དེ་ཚོ་ཡོད། ཚང་མ་འདི་ན་བྲིས་བཞག་ཡོད། ཨ་ནི་ཁ་འདོན་དང་བཅས་པ་ཡོད། དེ་ལྟ་ད་ཨ་ནི་འདི་ག་ལ་ཚང་མ་བྲིས་བཞག་ཤག་འདི་ཅི་ཟེར་ངས་དེ་རིང་དེ་མཉམ་དུ་སྟོན་ན་བསམ་སོང་ར་ཁྱེད་རྣམ་པ་ལ། འདི་འགྲོ་ཞིག་འདུག་ར། འདི་རབ་གནས་གནང་མཁན་ང་རང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ནི་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འོ་དེ་རབ་གནས་བྱས་ཤག་ཨ་ནི་2002སྤྱི་ཟླ་དང་པོའི་ཚེས་8ཉིན་རེད་ཤག་ཨ་ནི་ཞིག་བྲིས་ཤག་འོ་དེ་ལ་ཡང་དབྱིན་ཇི་ཐོག་ནས་བྲིས་ཤག་ कभी चीट नहीं करना, मतलब ऐसे अच्छा सा कैरेक्टर। और गलत बोल दी। करना और कभी थ्योरी नहीं करना, चोरी नहीं करना। ये पाँच, ये पाँच। Okay guys, ད་ལྟ་ང་ཚོ་ཛུ་ནང་སླེབས་ར། མི་གཅིག་ལ་སྒོར་མོ་20་20་རེ་ཞིག་ར། ཨ་ནི་ཛུ་ནང་ད་ལྟ་འདི་འདུག་ག་ལ། ངང་པ་དང་ཨ་ནི་ཀོར་ཀོ་ཌའིལ་དང་ཤ་བ་རི་དྭགས་དེ་ཚོ་འདུག་ར། ཨ་ནི་འདི་ཚོ་ད་ལྟ་ཏིས་ཅིག་སྟོན་འོ་ར། ད་ལྟ་ཨ་མ་ཡིན། བྷི་རེག་གི་ཏིས་ཅིག་པོབ་ཀོན་ཟ་དུས་པོབ་ཀོན་དང་ང་ཇུས་ཅིག་འཐུང་། ཨ་མ་ད་ཇུས་འཐུང་མ་རེད། པོབ་ཀོན་ཟ་དུས་ཡོད་རེད། ཨ་ནི་ད་ལྟ་ཏིས་ཅིག་མར་འགྲོ་ར་སྟོན་འོ་ར། གཅན་གཟན་ཁང་ནང་ནི་སེམས་ཅན་ག་རེ་ག་རེ་ཡོད་མེད་ངས་ཁྱེད་རྣམས་སྟོན་གོ། ལགས་སོ། Okay guys, ད་ལྟ་ང་ཚོ་འདི་ལ་ཏིས་བྷི་རེག་བྱས་ར། ཨ་ནི་ངས་ཁྱེད་རྣམ་པ་སྟོན་གོ། འདི་ལ་འདི་འདུག་ག་ལ། བྱ་ངང་པ་ལ་འོ་ར། བྱ་ངང་པ་བྱས་ནས་ཕར་ཕྱོགས་ལ་ཡང་གཉིས་གསུམ་འདུག་འདི་ཚོ་སྟོན་གོ་ཁྱེད་རྣམ་པ་ལ། ད་ཆེན་པོ་ཡིན་འདུག་དེ། དོ། བྱ་ངང་པ་ཡང་། ད་ལྟ་བ་འདི་མཐོང་མ་སོང་། ད་ཆེན་པོ་འདི་མཐོང་མ་སོང་། ཉི་མ་ཆུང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 ་མང་པོ་མཐོང་ཡིན་ར། དེ་ལ་ཡང་བྱ་ངང་པ་ཡང་ཆེན་པོ་ཞིག་འདུག་ཡ། ནམ་རྒྱུན་དུ་མ་འགྲོ་བྱ་ངང་པ་ལ་འོ་ར། དེ་ནང་ལོགས་བི་ཌིའོ་ཚང་མ་ད་མཐོང་ས་མ་རེད། དེ་ཕར་ཕར་ཅིག་ད། དེ་ཆེན་མོ། དེ་ཁྱེད་རྣམ་པ་ལྟར་དེ་བྱ་ངང་པ་ཡོད་ཆེན་མོ། ཆེན་པོ་ཡོད་དེ། ད་ལྟ་དེ་འདི་རེད། ད་ལྟ་ཉིན་གཅིག་སྟོན་ས། འོ་འདི་འདི་རེད་ཤག་བྱ་དེ་ཡོད། དེ་གཅིག་དེ་ལ་དུ་ཡང་། དེ་དེ་ལ་ལྟ་དེ་དོ། ད་དེ་ལ་གཉིས་དུ་ཡང་། དེ་བྱ་དེ་མིང་ཧང་འོང་སོང་། དེ། གཅིག་ཕར་དུ་དེ་རྒྱབ་སྟེ། ཨོ་ཁེ། ད་ད་ལྟ་ངས་བྱ་དེ་ཚོ་རིགས་མང་ཆེ་བསྟན་ཟེར་ར། ད་ད་ལྟ་བར་དུ་ང་རང་ཛུ་ནང་མཐོང་མ་མྱོང་ཡིན་ར་འོ་ར། འོན་ཏེ་དེ་རིང་ད་ཕར་སི་ཊི་ཊེམ་ཅིག་ངས་བསྟན་འོ་ར། ཁྱེད་རྣམ་པ་གལ་སྲིད་མཐོང་མ་མྱོང་ཡིན་ན་ཛུ་ལ་དེ་རིང་མཐོང་ཡ་རག་རེད། ཨ་ནི་གཞན་པ་བྱ་བྱེའུ་འདི་ཚོ་ད་མང་པོ་མཐོང་ས་ར། ནམ་རྒྱུན་མང་ཆེ་བ་ད། ང་ཚོ་འགྲོ་ཡིན་ན་སྔོན་མ་ཡང་ཛུ་ཆུང་ཆུང་མ་ཆེན་པོ་ཞིག་ལ་འགྲོ་ཡིན་མེད་ར། ད་ལྟ་དེ་དེ་ཟུར་ཁ་ལ་ད་ཆེན་པོ་ཞིག་སེམས་ཅན་མཐོང་མ་མྱོང་ཡིན། འདི་ནི་སྣ་ཁ་ཁ་ཤས་ཤིག་འདུག་ར། འདི་ནང་ནི་གཅིག་དེ་ངས་དེ་རིང་སྟོན་འོ་ར་ཁྱེད་རྣམ་པ་ལ། ནི་ཚང་མ་ལོ་གཟིགས་རོགས་གནང་། དེ་ལྟར་ངས་ཁྱེད་རྣམ་པ་ལ་ཀོར་ཀོ་ཌའིལ་སྟོན་འོ་ར་དེ་རིང་། ཕར་སི་ཊེམ་ཀོར་ཀོ་ཌའིལ། ད་ཆུ་ཚན་འགྲོ་སྟེ། ད་གིན་མི་དེ་རྫུན་མ་རེད་བསམ་མི་ཟེར། མི་དང་དེ་སང་རྫུན་མ་རེད། ད་གིན་མི་དེ་སང་། ད་ཁོ་ཆུ་ནང་འཛུལ་རེད་ད། དེ་ལ་སེམས་ཅན་འདི་འདུག་སྟེ། སྤུ་སོ་སོ་མ། དེ་ལ་སེམས་ཅན་འདི་འདུག་སྟེ། དེ་ཡང་ཞིང་ནགས་ཚོ་ལ་འདུག་སྟེ། ཁོ་ཚོ་གཞུང་སྔ་མ་རེད་ཤག་དེ་ལ་དུག་ཡོད་འདུག་ཡིན། དེ་ལ་ཡང་སེམས་ཅན་ཆུང་ཆུང་ཞིག་དེ་རིགས་ཟ་དེ་ཤི། Guys, ད་དེ་ལ་ད་མང་ཆེ་ད་ཧ་གོ་རྒྱུ། ནམ་རྒྱུན་ཆུ་ལོག་ནས་མཐོང་དེ་ཤ་བ་ཡོད་རི་དྭགས་ཤ་བ། Okay guys, ད་དེ་རིང་གི་ཝི་ལོག་དེ་ད་ག་རང་མཚམས་བཞག་ར། ད་དེ་ས་རིང་པོ་འགྲོ་ཆགས་སོང་། ཨ་ནི་ད་ཅི་མཆོད་རྟེན་ཆེན་པོ་དེ་རྗེས། ཨ་ནི་ད་ང་ཚོ་དགྲ་བཅོམ་པ་ང་ཡི་ཅིག་ཡོད། ཁོ་རང་ང་དེ་བཟང་པོ་ལ་ཡོད། འོ་འདི་ཅིག་རྗེས་ཨ་ནི་ད་ལྟ་ང་ཚོ་དེ་ད་ཛུ་ཆུང་ཆུང་ཅིག་འདུག་ར། འོ་འདི་ན་ཅིག་སླེབས། ཨ་ནི་འདི་ན་ད་དེ་རིང་ཀོར་ཀོ་ཌའིལ་དེ་ཐེངས་མ་དང་པོ་འགྲོ་ཞིག་མཐོང་སོང་ཡ། འོ་འདི་ཅིག་ལྟ་ཡིན་ར། ད་ད་ལྟ་དེ་ལ་ཀོ་ཀོ་ནཊ་ཊི་རི་ནི་མང་པོ་རུ་ཞིག་འདུག་ར། འདི་ཆོ་ལ་ད་ལྟ་བྱ་གཏོང་ས་ད་འདི་རུ་ཞིག་འདུག་འོ་འདི་རུ་རེ་ཤ་ནི་སྐྱིད་པོ་རུ་ཞིག་འདུག་པག་དེ་ཡ། ལགས་སོ། དེ་རིང་ང་ཅི་ཝི་ལོག་དེ་ད་ག་ལ་མཇུག་བསྡུ་མེད་ར། ནི་ཚང་མ་ལོ་ནེག་སི་ཝི་ལོག་ན་མཇལ་ཡོང་། Bye bye.